ཨ་མ་ལྡི་ལི་ལ་ཚོགས་རེད་ཤག་དཀོན་མཆོག་མཁྱེན། ད་དེ་བཞིན་ཚེ་པ་ཚོགས་ད། ཚེ་པ་ཚོགས། ད་ང་ཚོ་པན་ཇབ་བྷ་སི་ཊི་ལ་འགྲོ་ཡིན། ད་ཕྱུ་པ་ཞིག་ལྟ་ག་འགྲོ་ཡིན། ཕྱུ་པ་རག་མ་སོང་། ད་ཨེམ་ཊི་ནང་ལོགས་རག་གི་འདུག་ད་ཡིན་པ། རག་བསྟན་ཤག་ཚེ་པ་ཚ་བོ་འདུག་ཨོ་ད་ད་གིན་ནི་པན་ཇབ་བྷ་སི་ཊི་སྐོར་ར་རྒྱག་ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་ཨ་མ་ཕྱི་ལོགས་ལ་ཡོད་ཚེ་པ་ཚ་བོ་འདུག་ཡ། ད་ད་ལྟ་ང་ཚོ་ཨེམ་ཊི་ནང་ལ་ཁ་ལག་ཟ་སླེབས་ཡིན་པ། ད་ངེད་ཀྱི་ཟ་ཁང་དགའ་ཤོས་གཅིག་རེད། ལྷ་ས་ཀེ་ཧྥེ། ཨིན་ཆ། ཁོ་ལ་ང་ལ་གཉིད་ཁུག་ཅིག་རེད་ར་མ། ཨེ་འདི་ལྟ་ད། གཉིད་ཁུག་ཡིན་པ། ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་ཡིན། ཞིམ་པོ་རེད་མ། བསྟན་ཆེན། བསྟན་ཆེན་འདི་ལྟ་ད། བསྟན་སྲིད་འདི་ལྟ་ད། ཨ་མ་འཇམ་པོ་འཇམ་པོ་འཇམ་པོ་ཞིག་ཡ་བསྟན་ཆེན་ཡ། འདི་ལྟ་ད་མ། དེ་འདྲི་ས་དེ་རེད། ཞིམ་པོ་དེ། བསྟན་ཆེན། ཨོ་ཡ་ཨ་མ་ལྟ་ད། གྲོ་ཏོག་རེ་ཉིན་བྱེད་གོ། བསྟན་ཆེན། ཨོ་ཡ། ཁ་ལག་ཞིམ་པོ་དེ། བསྟན་ཆེན་ཁ་ལག་ཞིམ་པོ་དེ། ཁ་ལག་ཞིམ་པོ་དེ། ཟ་ལོ་ཨ་མ། ཁ་ལག་ཟ་ལོ། ཡག་ཅེ་ཟ། ཨོ་ད་ལས་ཀ་ཚང་མ་ཚར་སོང་། ཨ་ནི་ཁ་ལག་ཅིག་ཟ། ད་ད་ཡོང་ས་ལུན་ལ་སླེབས་ཡོད། ཨ་ནི་རྐང་པ་ཅིག་བཀྲུས། ཨ་ནི་སྐྲ་ཅིག་བཀྲུས་བྱེད་འོ་སོང་ས། ངེད་ལ་ང་ད་ལྟ་རྐང་པ་བཀྲུས་བསྡད་ཡོད་ར། ཨ་ནི་འདི་རྗེས་ལ་ཨ་ནི་མགོ་སྐྱིད་པོ་བྱས་ནས་བཀྲུས་མ་སཱཇ་བཏང་། ཨ་ནི་མར་འགྲོ་ཡ་ཡིན། ད་རིང་ལྷོད་ལྷོད་དེ་ཨ་ནི་སང་ཉིན་ཕར་མ་ན་ལི་ཐོན་འགྲོ་ཡ་ཡིན་པ། ཨ་ནི་ད་ད་རིང་ལྡི་ལི་བསྡད་བཞག་ཡ་ཡིན། ངལ་གསོ་བརྒྱབ་ནས་ཁ་སང་ནས་ཊེན་ནང་སླེབས་ར། ཨ་ནི་གཟུགས་པོ་འདི་སྤྲོ་པོ་བཏང་བསྡད་ར་ཡ། ད་རིང་ཞོགས་པ་སླེབས་ནས་ཡང་དགོང་དག་རང་འགྲོ་ཡ་ལ་ཡང་ཅིག་ཁ་ལག་ཐང་ཆད་པོ་འགྲོ་ཚོར་གི་སོང་། ཨ་ནོ་དེ་ཡང་ངལ་གསོ་བརྒྱབ་ནས་ཕྲུ་གུ་དང་མཉམ་དུ་ཡོད་ར། ཨ་ནི་ང་རང་ཡང་མཉམ་དུ་ཕྱིན་ངལ་གསོ་རྒྱག་གི་འགྲོ་དུས་ཚོད་ནི་ཡོད་ར། ཨ་ནི་ད་རིང་དེ་ཨ་ནི་སང་ཉིན་དགོང་དག་མར་ཐོན་འགྲོ་ཡ་ཡིན་མ་ན་ལི་ལ། ཨ་ནི་ད་རིང་ང་ལ་ལས་ཀ་གལ་ཆེ་ཡང་ཚོ་ཞོགས་པ་བྱེད་ཡིན་པ། ཅིག་ཉོ་ཉོ་ཡ་རོ་དང་ཅིག་ག་རེ་ཅིག་བྱེད་དགོས་ཡ་ཚང་མ་ཡ། ད་ད་ལྟ་ལྷོད་ལྷོད་བསྡད་དེ་དཔེ་སྐྱིད་པོ་འདུག་དེ་ལ་མི་ཞེ་དྲག་མི་འདུག་ར། ཨ་ནི་ད། ཨ་ནི་ལྷོད་ལྷོད་འདུག་ཡ། ཚང་མ་མི་འདུག་ཤེས་ཡང་སྒུག་བསྡད་དེ་དཔེ་ཆ་སིམ་པོ་དང་། འོ་ནི་ད་ལྟ་དུས་ཚོད་དེ་ད་ལྟ་ཆུ་ཚོད་5་པ་5་དང་ཕྱེད་ཀ་འགྲོ་རེད་ཤག་ད་དཔེ་ཅན་མི་ཚང་མ་ཞོགས་ཀས་སླེབས་ཚར་ཡིན་ཟེར་ད། ཨ་ནི་ད་ལྟ་དུས་ཚོད་དེ་ཏིས་ལྷོད་ལྷོད་ཚར་འགྲོ་ཤག་འདུག་ཨ་ཅེ་སྙིང་རྗེ་ལ། ཁོ་འཐམ་ར། མ་རེད་མ་རེད་སྙིང་རྗེ། ཁོ་དམ་པོ་བྱིན་འཐམ་ར། ཨ་ཅག་བྱམས་པོ་བྱེད། ཨ་ཅེ། འོ་ད་ང་ཚོ་ཚུར་མགྲོན་ཁང་ནང་སླེབས་ཚར་ཡིན། ཨ་ནི་ཕྱི་ལོགས་ལ་ཚ་བ་ཞེ་པོ་ཞིག་འདུག་ཨ་མ་མ་ཚ་བ་ཚ་ཞིག་འདུག་ད་ང་ཚོ་ད་ལྟ་སྟབས་ཡག་ནི་མགྲོན་ཁང་དེ་ཁ་ས་ཨེ་སི་ཡོད་རྒྱུ་ཞིག་བརླག་ཡོད་ར། འདི་གི་ད་སྐྱིད་པོ་འདྲ་ཞིག་འདུག་ནང་ལོགས་བུ་ལ། ཕྱི་ལོགས་ལ་ད་མི་མང་ང་ཞིག་འདུག་ཚ་བ་ཚ་ཞིག་འདུག་ལས་ཀ་ད་ཚར་སོང་། ད་གིན་ཕ་གི་ཡིད་འོང་ས་ལུན་ཡིད་འོང་ས་ལུན་ལ་འགྲོ་ཡིན་པ། མཛེས་བཟོ་ཁང་ལ། ཨ་ནི་སྐྲ་བཟོས། སྐྲ་བཟོས་ར་ན་མགོ་ཅིག་བཀྲུས། ཨ་ནི་གདོང་པ་ཀི་ལིན་ཨབ་བྱས། ཨ་ནི་རྐང་པ་བཀྲུས་བྱས་ར་པེ་ཌི་ཀིའུར་བྱས་ནི། ཨ་མ་རྐང་པ་འདི་གཙང་མ་གཙང་མ་ཆགས་སོང་ཡ་ཡ། སི་སང་སང་འགྲོ་བྱས་ཆགས་སོང་ཡ། འོ་དེ་ཚར་བྱས་ཡང་ཕྱུ་པ་ཉོ་བ་ད། ཡང་བསྐྱར་འདི་ཚར་དུ་ཤར་རྒྱག་ཡང་ང་ཁ་ས་པན་ཇབ་བྷ་སི་ཊི་ལ་ཡང་ཕྱུ་པ་ཞིག་ལྟ་ག་འགྲོ་ཡ་རེད་བྱས་བྱས་ཨ་ཅེ་ཅིག་ལྟ་རོགས་བྱེད་ལབ་ནས་ང་ཟ་ཡ། ང་འོ་དེ་ལྟ་ག་འགྲོ་བྱས་པ་ད་འདི་ཚུར་མགྲོན་ཁང་སླེབས་ཚར་ཡིན། ད་དེ་དེ་ནི་ཁ་ལག་ཡང་ཟ་ཚར་ཡིན། ད་ཚར་སོང་། ད་དེ་ང་མི་གང་ཚ་གཉིད་རེད་དེ། ཨ་ནི་སང་ཉིན་ཞོགས་ཀས་མཇལ་ཡོང་། ཞོགས་པ་བདེ་ལེགས། ད་ཁ་ལག་སྒུག་ནས་གཉིད་ཁུག་ཚར་ཁོ་ཡ། ཁ་ལག་ང་ཡིན་ར། ཁ་ལག་ད་ལྟ་སླེབས་མ་སོང་། དེ་བསྡད་ས་ཆེན་པོ་འདུག་ཁོ་ཉལ་བསྡད་ཡོད་ཅག་དེ་ཆ་ཉལ་ཉལ། ཁང་སྒོ་དེ་ཕྱེ་རོགས་སྒོ་དེ། ཨ་ཕ་ག་ཅི། ཨ་ཕ་ཕ་ཡིན། ཡ། ཨོ། ཞིམ་པོ་དེ། འདི་ན་ཇེམ་བྱུས་ས་ཡ་མ་ཇེམ་བྱུས་ས། ཇེམ་བྱུས་ས། ཞིམ་པོ་དེ་ཞིམ་པོ་དེ། པན་གྱི་ཀི་མ་པགས་པ་ཞུ་ཤེས་རེད། ཀི་མ་ཡག་པོ་ཚོས་མི་འདུག་ཡ། ཀི་མ་སྟོན་ས་དེར་ལྟ་གོ། དེ་རིང་གཟའ་ཉི་མ་ལ་འདུག་ལ་ད། མི་དེ་ལ་མེ་མེ། ཁ་ལེ་ཁ་ལེ། ཨ་མ་ཧོ་དེ་ཨ་མ་དྲན་པས། ལག་པ་ལོས་ལག་པ་ལོས་ལག་པ་མ་ཡིན་མ་བྱེད། ཨ་ཙི། བསྡད་ཤོག་བསྡད་ཤོག་བསྡད་ཤོག་ཤེས་རབ་ཤེས་རབ། ཨ་ཁ་འདི་རེད། འདི་རེད། ཤེས། ག་འགྲོ་མ་མ་འགྲོ་ཕ་མ་འགྲོ། ད་འདི་ག་རེད་མེགས་རེད། ཨང་ཀར་རེད་ཨང་ཀར། ཨོ་ད་ང་ཚོ་མར་ཐོན་འགྲོ་བྱེད་དེ་ཡོད། ཆུ་ཚོད་7པ་ལ་སྤྱི་སྤྱོད་རླངས་འཁོར་རེད། ཨ་ནི་ད་ལྟ་6པ་6པ་འགྲོ་རེད། 6པ་ཟིན་འགྲོ་འགྲོ། 6 དང་ཕྱེད་ཀ་ལ་ནི་ཕར་ཐོན་འགྲོ་ཡིན་པ། ཨ་ནི་ད་ཅ་ལག་ཚོ་ཚང་མ་དུབ་སེ་རྒྱག་ཚར་རེད། དེ་ཚང་མ་སྤྲོ་ཆོ་ཆོ་བྱས་ནས་ཡ། ཨ་ནི་ད་ལྡི་ལི་ལ་དམིགས་བསལ་ད་བརྙན་ཐུང་རོ་ཁའི་ལན་རག་མ་སོང་ཡ། མི་མང་ང་ཞིག་འདུག་མི་མང་ང་ཞིག་འདུག་ཨ་མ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 ་སང་ས་ཁུ་ཁུ་ཚང་མ་མི་རེད་ཤག་རྒྱ་གར་མང་ང་ལ་མང་ང་ལ། ཨ་ནི་འདི་ག་གནམ་གཤིས་ཚད་པ་ཚ་བོ་འདུག་གདོང་པ་ཚང་མ་རང་བཞིན་གྱིས་ལྕགས་སྲིན་པོ་རོ་ཅིག་ཆགས་འགྲོ་འདུག་ཡ། ཨ་མ་ད་མི་ངོ་ཤེས་པ་མཐོང་ན་ཡང་ར་ཡ་ཅིག་སྐད་ཆ་བཤད་དེ་དུས་ཚོད་མེད་རྒྱུ་རོ་ཅིག་ཆགས་འགྲོ་འདུག་ཡ། གནམ་གཤིས་དང་མི་དང་། ཨོ་ཐུག་ར་ཨོ་ལ་འདྲེར་ཤག་ཨོ་ལ་དེ་སྐད་ཆ་བཤད་དེ་ལོ་མི་འདུག་ཨ་ནི། མི་ཡ་ཡོད་མང་པོ་འདུག་མོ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 ། ཨ་ནི་ཨོ་དེ་ད་སོ་སོ་ལས་ཀ་ཡོད་དུས་སྐབས་སུ་ཐོན། ཁ་ལག་ཟ་དུས་ཐོན། ཨ་ནི་དེ་ནས་མགྲོན་ཁང་ནང་བསྡད་དེ་ཡིན་པ། ཨོ་དེ་ད་ང་ལས་ཀ་རུ་ད་ཅིག་ཅ་ལག་ཉོ་ཡ་རུ་དང་ཕྱུ་པ་ཉོ་ཡ་ཁ་ལག་གང་འཚམ་རུ་ཅིག་ཚར་སོང་ར། ཨ་ནི་ད་ད་རིང་དགོང་དག་མར་ཐོན་འགྲོ་ཡ་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་འདི་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་འདིའི་ནང་ལ་ཨ་ནི་ང་ཚོ་མ་ན་ལི་ལ་སླེབས་ཚར་གི་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ།